Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2150བོད་ཟླ་2པའི་ཚེས་22དང་ཕྱི་ལོ་2023གྱི་ཕྱི་ཟླ་4པའི་ཚེས་12གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་ངས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྐབས་16པའི་བཀའ་ཤག་གིས་གཏན་འབེབས་གནང་བའི་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་མདུན་ལམ་གྱི་ཡིག་ཆ་དེ་གསལ་བསྒྲགས་གནང་བའི་གནས་ཚུལ་དང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་བྱང་ཕྱོགས་ཨ་རན་ཡུལ་གྱི་ནང་ལ་ཞི་བའི་གྲོས་མཐུན་དེ་བཞག་སྟེ་ལོ་25འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ཨ་རན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་དང་། ད་ག་ནང་བཞིན་རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁོར་དུ་ཉིན་གྲངས་གསུམ་གྱི་རིང་ལ་དྲག་པོའི་དམག་སྦྱོང་བྱས་པ་འདི་ལ་ཐའེ་ཝན་གྱི་སྲིད་འཛིན་གྱིས་ངོ་རྒོལ་སྐྱོན་བརྗོད་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ཉེ་ཆར་བཞུགས་སྒར་དུ་ཕྱི་ཚེས་10ཉིན་མོ་སྐབས་16པའི་བཀའ་ཤག་གིས་གཏན་འབེབས་གནང་བའི་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས་ཀྱི་ཡིག་ཆ་དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་བཞུགས་ཀྱི་ཐོག་ནས་གསལ་བསྒྲགས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་16པའི་བཀའ་ཤག་གིས་གཏན་འབེབས་གནང་བའི་བོད་ཀྱི་མ་འོངས་འགན་སྲུང་ཞེས་བོད་མིའི་སྒྲིག་འཛུགས་ཀྱི་ཕུགས་དམིགས་ཡིག་ཆ་ཞིག་བོད་སྐད་དང་དབྱིན་སྐད་ཐོག་འདི་ཚེས་10ཉིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་དབུ་འབྱེད་དང་སྦྲགས། སྐབས་དེར་སྲིད་སྐྱོང་མཆོག་གིས་སྐབས་16པའི་བཀའ་ཤག་གིས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་བླངས་པ་ནས་བཟུང་། བོད་ཀྱི་གནས་བབ་སྤྱི་དང་བྱེ་བྲག་བཙན་བྱོལ་བོད་མིའི་བདེ་དོན་སོགས་ལ་རྒྱུས་ལོན་བྱས་པ་བརྒྱུད། བཀའ་ཤག་ནས་འབྱུང་འགྱུར་བོད་ཀྱི་མ་འོངས་པའི་ཆབ་སྲིད་དང་། ཤེས་ཡོན། བདེ་དོན་སོགས་ཀྱི་འཆར་གཞི་ལག་བསྟར་དེ་དག་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོར་གཏོགས་པ་ཀུན་གྱིས་ཤེས་རྟོགས་དང་ལག་བསྟར་གཅིག་མཚུངས་ཡོང་སླད་དུ་ཕྱོགས་སྒྲིག་གནང་བ་ཞིག་ཡིན་པ་གསུངས་གནང་ཟེར། ད་རིང་ཡིག་ཆ་འདི་ནང་ལ་ལས་ད་ག་རང་ཞུ་བསྡད་ཀྱི་ཡོད། ང་ཚོའི་ཆབ་སྲིད་ཀྱི་ལས་དོན་གང་ཡིན་པ་ཡིན་ནའི་རེད། སྤྱི་ཚོགས་ཀྱི་ལས་དོན་ག་རེ་ཡིན་པ་ཡིན་ནའི་རེད། སྤྱི་ཚོགས་བདེ་དོན་གྱི་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་དང་མཐུན་པ་ཅིག་ང་ཚོ་འགྲོ་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས་ཙམ་པ་ད་ཐུགས་སུན་པོ་བཟོ་མ་དགོས་ཡ་ཅིག་ང་རང་ཚོ་རང་གི་རྒྱལ་བ་རིན་པོ་ཆེ་གིས་ཐུགས་རེ་གནང་བ་ནང་བཞིན་བྱས་ནས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ཚོས་ཀྱིས་ཨ་ནི་འཛིན་སྐྱོང་ཚད་དང་ལྡན་པ་ཞིག་སྒང་ལ་འགྲོ་ཐུབ་ཡ་གི་ལམ་ཁ་ཞིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། བྱུང་བ་འདྲ་བོ་ཕྱིན་པ་ཡིན་ན་འཛམ་བུ་གླིང་ལ་ཡང་ང་ཚོའི་མིག་དཔེ་ལྟ་འོས་པ་ཅིག་ང་ཚོས་བཟོ་དགོས་ཀྱི་ཡོད་རེད། དེ་བཞིན་ད་རེས་དབུ་འབྱེད་གནང་བའི་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ཡིག་ཆ་དེའི་ནང་དོན་གཙོ་བོ། ས་ཁམས་ཆབ་སྲིད་དང་བོད་ཀྱི་ཆོས་དང་རིག་གཞུང་། ཁོར་ཡུག་སོགས་ལ་ལྟོས་ཏེ་བོད་ཀྱི་གལ་གནད་ཀྱི་སྐོར་དང་། བོད་དོན་བདེན་མཐའ་གསལ་ཐབས། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ་སྤྱི་ཚོགས་གོང་བུ་ཆིག་སྒྲིལ། བོད་མིའི་ངོ་བོ་སྲུང་སྐྱོབ་དང་གོང་འཕེལ། རྒྱུན་གནས་ཐུབ་པའི་དཔལ་འབྱོར་གྱི་གོ་སྐབས་གསར་སྐྲུན། བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་སོགས་ཀྱི་གནད་དོན་ཇི་སྙེད་ཅིག་འཁོད་གནང་འདུག་ལ། ཕུགས་དམིགས་དེ་དག་དོན་འཁྱོལ་ཡོང་བར་འགོ་ལས་ཚང་མས་མཉམ་རུབ་བྱེད་དགོས་གལ་ཆེ་ཡིན་པ་གསུངས་གནང་དོན། ཕུགས་དམིགས་འདི་གའི་དེ་དོན་དག་འཁྱོལ་བ་ལ་ད་ང་ཚོ་གཅིག་པུ་འགྲིག་གི་ཡོད་མ་རེད། བཀའ་ཤག་གིས་དཀའ་ལས་རྒྱབ་དགོས་ཡ་དེ་རྒྱབ་ཀྱི་རེད། ད་རྣམ་པ་ཚོ་གི་ནུས་པ་སྤུངས་དགོས་ཀྱི་ཡོད་རེད་མ་གཏོགས་ཅིག་རེད་བ། རྣམ་པ་ཚོ་གི་ཕྱག་ལས་ཚད་དང་ལྡན་པ་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་གནང་བ་འདྲ་བོ་བྱས་ན་ང་ཚོ་དོན་དག་འགྲུབ་ཀྱི་རེད། ངས་བཀའ་ཤག་ལ་དུས་རྒྱུན་དུ་ནས་ད་ག་རང་ཞུ་བསྡད་ཀྱི་ཡོད། ང་ཚོ་བཀའ་བློན་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་དུས་ཚོད་གང་ཡོད་པ་འདི་གི་ད་5%ཅིག་གནས་ཚུལ་གཞན་པ་ལ་དོ་སྣང་ཏོག་ཙམ་ཏོག་ཙམ་སྤྲད་དགོས་ཡ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད་མ་གཏོགས་95%ང་ཚོ་ལས་ཀ་རང་སྒང་ལ་མར་ཤུགས་རྒྱབ་ཤོག་ཟེར་ནས་དེ་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད། གཞི་རྩའི་ད་རེས་སྲིད་སྐྱོང་མཆོག་གིས་སྐབས་16པའི་བཀའ་ཤག་གིས་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ཡིག་ཆ་དབུ་འབྱེད་དང་འབྲེལ་བའི་བཀའ་སློབ་ཀྱི་ལས་རིམ་སྐབས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཀྱི་སྣེ་མོར་གཏོགས་པ་ཀུན་དང་། དེ་བཞིན་དྲ་ཐོག་ནས་ཕྱི་རྒྱལ་ཁག་གི་སྐུ་ཚབ་དོན་གཅོད་རྣམ་པ་དང་ལས་བྱེད། གཞན་ཡང་རྒྱ་བལ་འབྲུག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་བཅས་ནས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ནས། ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཧྥི་ལི་པིན་སི་ཡུལ་གཉིས་ཀྱིས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་རྐྱེན་ལ་ཁ་གཏད་འགོག་རྒོལ་བྱེད་བཞིན་པའི་འོག་ལ། ཉེ་ཆར་ཡུལ་གཉིས་ཀྱིས་དྲག་པོའི་མཉམ་འབྲེལ་གྱི་དམག་སྦྱོང་གཞི་རྒྱ་ཆེ་ཤོས་ཤིག་བྱས་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་འདི་གསན་རོགས་གནང་། ལོ་ངོ་བཅུ་ཕྲག་མང་པོ་སོང་བའི་རྒྱུན་རིང་གི་མཐུན་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དང་ཧྥི་ལི་པིན་སི་གིས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་རྐྱེན་ལ་འགོག་རྒོལ་བྱེད་པའི་ལས་འགུལ་གྱི་འོག་ལ། ཧྥི་ལི་པིན་སི་ཡུལ་གྱི་ནང་ལ་དཔུང་པ་མཉམ་སྒྲིག་ཞེས་འབོད་པའི་དྲག་པོའི་དམག་སྦྱོང་གཞི་རྒྱ་ཆེ་ཤོས་ཤིག་འགོ་འཛུགས་བྱས་པ་དེའི་ནང་ལ། དམག་མི་18000ལྷག་ཙམ་ཞིག་མཉམ་ཞུགས་བྱས་ཡོད་པ་དང་། མཉམ་འབྲེལ་གྱི་དམག་སྦྱོང་འདི་ནི་རྒྱ་ནག་གིས་ཀྱང་མངའ་ཁུལ་ཕལ་ཆེ་བ་ཞིག་གི་བདག་དབང་རྩོད་གླེང་བྱེད་བཞིན་པའི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་དྲག་པོའི་དམག་སྦྱོང་ཐེངས་དང་པོ་དང་གཞི་རྒྱ་ཆེ་ཤོས་འདི་བྱས་ཡོད་པ་རེད། རྒྱ་ནག་གིས་ཐའེ་ཝན་འདི་བཞིན་རྒྱ་ནག་གི་མངའ་ཁོངས་ཤིག་ཡིན་པའི་རྩོད་གླེང་མུ་མཐུད་བྱེད་བཞིན་པའི་སྐབས་འདིར། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁོར་དུ་ཉི་མ་གསུམ་གྱི་རིང་ལ་དྲག་པོའི་དམག་སྦྱོང་གཞི་རྒྱ་ཆེ་བ་ཞིག་མཇུག་སྒྲིལ་བྱས་པའི་རྗེས་སུ། ད་རེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱིས་ཐའེ་ཝན་ནས་རྒྱང་ཁྱད་ཀི་ལོ་མི་ཊར་300ཙམ་སར་ཡོད་པའི་ཧྥི་ལི་པིན་སི་གི་བྱང་ཕྱོགས་ལུ་ཛོན་མཚོ་གླིང་གི་ཐོག་ལ་མཉམ་འབྲེལ་དམག་སྦྱོང་འདི་དག་བྱེད་ཀྱི་ཡོད་པ་རེད། ཧྥི་ལི་པིན་སི་གི་དྲག་པོའི་མགྲིན་ཚབ་པ་དམག་སྤྱི་མའི་ཀལ་ལོ་ཅི་ཀོ་ཡིས་བརྗོད་དོན། ང་ཚོའི་མཚོ་གླིང་ཞིག་བཙན་འཕྲོག་བྱས་པ་དེ་ཕྱིར་ལེན་བྱེད་རྒྱུ་དང་། རྒྱལ་སྲིད་མངའ་ཁོངས་སྲུང་སྐྱོབ་ཀྱི་ཆེད་དུ་དམག་སྦྱོང་འདི་དག་བྱེད་ཀྱི་ཡོད། ཉེ་ཆར་ཟླ་ཤས་ཀྱི་དུས་རིང་ལ་ཧྥི་ལི་པིན་སི་དང་ཨ་མི་རི་ཁས་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་གྱི་ནང་ལ་མཚོ་ཐོག་དམག་སྦྱོང་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་མོས་མཐུན་བྱུང་ཡོད་པ་དང་། དེ་བཞིན་ཧྥི་ལི་པིན་སི་གི་ས་ཐོག་ཏུ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཁག་རྒྱ་སྐྱེད་གཏོང་རྒྱུར་གྲོས་མཐུན་ཞིག་བཞག་པ་འདིའི་འོག་ལ། ཨ་མི་རི་ཁས་ཐའེ་ཝན་གྱི་ཉེ་འཁྲིས་སུ་ཡོད་པའི་མཚོ་དམག་རྟེན་གཞི་ཞིག་ཐེ་བའི་ཧྥི་ལི་པིན་སི་གི་ནང་ལ་དམག་སྒར་འཕར་སྣོན་ཁག་བཞི་བེད་སྤྱོད་བྱེད་ཆོག་གི་ཡོད་པ་རེད། རྒྱ་ནག་གིས་ད་རེས་ཨ་མི་རི་ཀ་དང་ཧྥི་ལི་པིན་སི་གི་མཉམ་འབྲེལ་དམག་སྦྱོང་འདི་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་བྱས་ཏེ། མངའ་ཁུལ་འདིའི་ནང་གི་རྒྱལ་ཁབ་ཚང་མས་བདེ་སྲུང་འཐབ་ཇུས་ཀྱི་རང་དབང་སྲུང་སྐྱོབ་དང་། སྡེ་ཁག་ཕན་ཚུན་འཐབ་འཁྲུག་དང་གྲང་དམག་འཐབ་རྩོད་ཀྱི་དུས་རབས་ཀྱི་བསམ་བློ་དེ་དག་དོར་དགོས་ཀྱི་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་དང་ཧྥི་ལི་པིན་སི་གིས་བ་ལི་ཀ་ཏན་ནམ་དཔུང་པ་མཉམ་འབྲེལ་གྱི་དམག་སྦྱོང་ཞེས་འབོད་པ་འདིའི་ནང་ལ། མཐུན་ཕྱོགས་རྒྱལ་ཁབ་གཉིས་ཀྱི་ཁྱོན་བསྡོམས་དཔུང་དམག་18000་ལྷག་ཙམ་ཞིག་གིས་གཟའ་འཁོར་གཉིས་ཙམ་གྱི་རིང་ལ་དྲག་ཆས་གོ་མཚོན་ལྡན་པའི་མཉམ་འབྲེལ་དམག་སྦྱོང་འདི་དག་བྱ་རྒྱུ་ཡིན་པ་རེད། ཡུལ་གཉིས་ཀྱི་དྲག་པོའི་དམག་སྦྱོང་འདིའི་སྒོ་འབྱེད་མཛད་སྒོ་གྲུབ་པའི་རྗེས་ལ། ཨ་མི་རི་ཀ་དང་ཧྥི་ལི་པིན་སི་ཡུལ་གཉིས་ཀྱི་རྒྱལ་དོན་བདེ་སྲུང་དང་ཕྱི་སྲིད་བློན་ཆེན་རྣམ་པ་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ལྷན་འཛོམས་གནང་གི་ཡོད་པ་རེད། ཡང་ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་གིས་བརྗོད་དོན་ལ། རྒྱ་ནག་གིས་ཐའེ་ཝན་གྱི་ཉེ་འཁོར་དུ་ཉིན་གྲངས་གསུམ་གྱི་རིང་ལ་དྲག་པོའི་དམག་སྦྱོང་ཞིག་མཇུག་སྒྲིལ་བྱས་ཡོད་ཀྱང་། རྒྱ་ནག་གི་དམག་གྲུ་དེ་དག་ད་དུང་ཡང་ཐའེ་ཝན་གྱི་ཉེ་འཁོར་གྱི་མཚོ་ཁུལ་དུ་འགྲེམས་འཇོག་བྱས་ཡོད་པར་བརྟེན། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིག་ཝེན་གྱིས་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པའི་སྐོར་ལ་ཚེ་རིང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རྒྱ་ནག་གིས་རེས་གཟའ་སྤེན་པའི་ཉིན་ནས་འགོ་བཙུགས་ཏེ་ཉིན་གྲངས་གསུམ་གྱི་རིང་ལ་ཐའེ་ཝན་གྱི་ཉེ་འཁོར་དུ་དམག་སྦྱོང་གཞི་རྒྱ་ཆེན་པོ་བྱས་ཡོད་ཅིང་། རེས་གཟའ་མིག་དམར་ཉིན་ལ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལགས་ནས་རྒྱ་ནག་གི་བྱེད་སྟངས་དེ་ནི་རྒྱལ་ཁབ་ཆེན་པོ་ཞིག་གི་འགན་ཁུར་ཡོད་པའི་བྱེད་སྟངས་ཤིག་གཏན་ནས་མ་རེད་ཅེས་གསུངས་འདུག། 身为总统，我代表国家走向世界。 སྲིད་འཛིན་ཞིག་ཡིན་པའི་ཆ་ནས་ངས་སོ་སོའི་རྒྱལ་ཁབ་ཚབ་བྱས་ནས་འཛམ་གླིང་ལ་བཀོལ་སྤྱོད་ཀྱིས་སོ་སོའི་མཐུན་གྲོགས་རྒྱལ་ཁབ་ཚོའི་ནང་དུ་འཚམས་འདྲི་ཕྱིན་པ་དང་། ཕྱོགས་བསྐྱོད་ཀྱི་ལམ་བར་ནས་ཨ་མི་རི་ཀའི་ནང་དུ་ཕྱིན་ནས་རྒྱལ་སྤྱིའི་མཐུན་གྲོགས་ཚོ་དང་མཇལ་མོལ་བྱུང་བ་དེ་ནི་ཁ་རྒྱུན་གྱི་ལམ་སྲོལ་ཞིག་ཡིན་པ་མ་ཟད། ཐའེ་ཝན་མི་མང་ཐུན་མོང་གི་རེ་འདུན་རེད། རྒྱ་ནག་གིས་དེ་ལ་ཁ་གཡར་ནས་དམག་སྦྱོང་བྱས་པ་དེས་ཐའེ་ཝན་མཚོ་ཁུལ་གྱི་བརྟན་ལྷིང་ལ་དོ་ཕོག་བཏང་ཡོད་པས། དེ་ནི་རྒྱལ་ཁབ་ཆེན་པོ་ཞིག་གི་འགན་ཁུར་ཡོད་པའི་བྱེད་སྟངས་ཤིག་མ་རེད་ཅེས་གསུངས་འདུག། 这不是一个区域内大国的负责任态度。 ཉེ་དུས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་ལགས་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་དུ་ཕེབས་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་སྐུ་ཞབས་ཁེ་ཝིན་མ་ཁ་ཐི་ལགས་དང་། ཨ་རིའི་སྲིད་དོན་ཚོགས་པ་གཉིས་ཀྱིས་གྲུབ་པའི་གྲོས་ཚོགས་འཐུས་མི་18དང་མཇལ་མོལ་གནང་ཚར་བའི་རྗེས་སུ། ཐའེ་ཝན་དུ་ཕྱིར་ལོག་ཕེབས་ཏེ་རེས་གཟའ་སྤེན་པའི་ཉིན་ལ་ཐའེ་པེ་ནང་དུ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་མའིག་མ་ཁོལ་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཞིག་ལ་སྣེ་ལེན་ཞུས་གནང་བའི་སྐབས་སུ། རྒྱ་ནག་གིས་དེ་ལ་རྒོལ་ལན་སློང་ཆེད་མཚོ་ཐོག་གི་དམག་སྦྱོང་བྱ་རྒྱུའི་གསལ་བསྒྲགས་སྤེལ་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལ་དམག་སྦྱོང་གི་ཉིན་མཐའ་མ་དེ་ལ་རྒྱ་ནག་དམག་དཔུང་གིས་མཁའ་དམག་དང་མཚོ་དམག་དེ་བཞིན་མེ་ཤུགས་འཕུར་མདེལ་གཏོང་མཁན་གྱི་དམག་མི་ཕོན་ཆེ་ཐའེ་ཝན་གྱི་ཕྱོགས་སུ་མངགས་གཏོང་གིས་དྲག་ཤུགས་མངོན་ཡོད་པ་མ་ཟད། རྒྱ་ནག་གིས་སོ་སོས་བཟོས་པའི་ཧྲན་ཏུང་རྟགས་ཅན་གྱི་གནམ་གྲུ་འབབ་ས་ཡི་དམག་གྲུ་ཚུད་པའི་དམག་གི་གྲུ་གཟིངས་མང་པོ་ཞིག་ཀྱང་ཐེངས་འདིའི་དམག་སྦྱོང་ནང་དུ་མཉམ་ཞུགས་བྱས་ཡོད་པ་རེད། རྒྱ་ནག་ཕྱོགས་ནས་ཁོ་ཚོའི་དམག་སྦྱོང་དེ་རེས་གཟའ་ཟླ་བའི་ཉིན་ལ་མཇུག་སྒྲིལ་རྒྱུ་ཡིན་པ་གསལ་བསྒྲགས་བྱས་ཡོད་ཀྱང་། རྒྱ་ནག་གི་དམག་གྲུ་དང་གནམ་གྲུ་དེ་ཚོས་ད་ལྟ་ད་དུང་ཐའེ་ཝན་གཡས་གཡོན་གྱི་མཚོ་ཁུལ་དུ་བསྡད་ཡོད་པ་རེད། ལྕམ་ཚའེ་ཡིན་ཝེན་ལགས་ནས་ཐའེ་ཝན་དམག་མི་ཚོས་ད་ལྟ་སོ་སོའི་རྒྱལ་ཁབ་ཀྱི་མངའ་ཁོངས་སྲུང་སྐྱོབ་ཆེད་དུ་ནུས་པ་ཆེན་པོ་འདོན་བཞིན་པ་ལ་བསྔགས་བརྗོད་གནང་སྟེ། 虽然中国的军演告一段落， ད་ལྟ་རྒྱ་ནག་གི་དམག་སྦྱོང་གནས་སྐབས་རིང་མཚམས་བཞག་ཡོད་པ་ཡིན་ན་ཡང་། ཐའེ་ཝན་དམག་དཔུང་དང་རྒྱལ་ཁབ་བདེ་སྲུང་དམག་དཔུང་གིས་མུ་མཐུད་ནས་ཐའེ་ཝན་རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱ་རྒྱུ་ཡིན་པས། ཐའེ་ཝན་མི་མང་ཚོས་བློ་འཚབ་བྱེད་མི་དགོས་ཞེས་གསུངས་འདུག། ཐའེ་ཝན་རྒྱལ་སྲུང་ལྷན་ཁང་གིས་རེས་གཟའ་མིག་དམར་ཉིན་ལ་ཐའེ་ཝན་ཉེ་འཁོར་ལ་རྒྱ་ནག་གི་དམག་གི་གྲུ་གཟིངས་དང་གནམ་གྲུ་26སླེབས་ཡོད་པ་དང་། ཡང་རེས་གཟའ་ཟླ་བའི་ཉིན་ལ་ཐའེ་ཝན་ཉེ་འཁོར་ལ་རྒྱ་ནག་གི་དམག་གི་གྲུ་གཟིངས་12དང་འབར་མདེལ་གཡུག་ས་གི་གནམ་གྲུ་99འཛུལ་ཡོད་པ་དང་། དེའི་ནང་ནས་གནམ་གྲུ་54པོ་དེ་ཐའེ་ཝན་གྱི་ལྷོ་ནུབ་ཁུལ་དང་ཤར་ལྷོ་ཁུལ་གྱི་འགོག་སྲུང་གི་ས་ཐིག་ལས་བརྒལ་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས་གསར་འགོད་གསལ་བསྒྲགས་སྐབས་སུ། 中方将会坚决 རྒྱ་ནག་གིས་རྒྱལ་ཁབ་ཀྱི་མངའ་ཁོངས་བདག་དབང་སྲུང་སྐྱོབ་ཆེད་དུ་ནུས་པ་གང་ཡོད་འདོན་རྒྱུ་དང་། ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཤིག་རེད། ཐའེ་ཝན་ལ་རྒྱལ་སྲུང་ལྷན་ཁང་ཞེས་པ་ཞིག་ཡོད་མ་རེད་ཅེས་བརྗོད་འདུག། རྒྱ་ནག་གི་བྱེད་སྟངས་སྐོར་ལ་ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱིས་ཀྱང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅིང་། ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱི་མགྲིན་ཚབ་པ་ཨེ་རིག་མེ་མར་ལགས་ནས་གསུངས་དོན། Nous avons et nous continuons. ཐའེ་ཝན་མཚོ་ཁུལ་དུ་དྲག་ཆས་བཀོལ་སྤྱོད་བྱས་པ་ཡིན་ན། དེས་འཛམ་བུ་གླིང་ཡོངས་ལ་ཤུགས་རྐྱེན་ངན་པ་ཐེབས་རྒྱུ་ཡིན་པས། ཡུ་རོབ་མནའ་འབྲེལ་གྱིས་ཐའེ་ཝན་མཚོ་ཁུལ་དུ་དྲག་ཆས་བཀོལ་སྤྱོད་བྱས་ནས་ཟིང་འཁྲུག་བསླང་བཅུག་པའི་བྱ་སྤྱོད་ཡོད་ཚད་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ང་ཚོས་མུ་མཐུད་ནས་ཐའེ་ཝན་མཚོ་ཁུལ་གྱི་ཞི་བདེ་དང་བརྟན་ལྷིང་ཡོང་རྒྱུར་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། Par l'utilisation de la force. Voilà ce que l'on peut dire. ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིས་ཨུ་རུ་སུ་དང་ཡུཀ་རེན་གྱི་བར་ལ་ཞི་བའི་གྲོས་མཐུན་ཞིག་བྱུང་བའི་འོག་ལ། བཙོན་ཡུཀ་རེན་གྱི་དམག་མི་100་གློད་གྲོལ་བཏང་ཡོད་པའི་གསལ་བསྒྲགས་བྱས་ཡོད་པ་དང་། ད་ག་ནང་བཞིན་ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གིས་ཡུཀ་རེན་གྱི་དམག་འཁྲུག་འདིའི་སྐོར་ལ་གསང་བའི་ཡིག་ཆ་ཁག་ཅིག་ཕྱི་གྱར་བྱུང་ཡོད་པ་སོགས་ཀྱི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། གཟའ་ཟླ་བའི་ཉིན་མོར་ཡུ་ཀེ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཡིས་ཨུ་རུ་སུ་དང་ཡུ་ཀེ་རེན་དབར་གྲོས་མོལ་འོག་ཡུ་ཀེ་རེན་གྱི་བཙོན་པ་100་ལྷག་ཚུར་ལེན་ཡོད་ཅེས་གསུངས་ཡོད་པ་རེད། ང་ཚོའི་བཙོན་པ་བརྗེ་རེས་རུ་ཁག་བསགས་ནས་གནས་ཚུལ་བཟང་པོ་ཞིག་ཡོད། ང་ཚོའི་དམག་མི་སྐྱེས་པ་80་དང་བུད་མེད་20་ཁྱོན་བསྡོམས་མི་100་ཚུར་ལེན་ཐུབ་ཡོད། ཁོང་ཚོ་ནི་རྒྱལ་ཁབ་ཀྱི་དམག་སྡེ་དང་མཚོ་དམག་ཁོངས་ས་མཚམས་སྲུང་དམག་གི་དམག་མི་རྣམས་རེད། ཁོང་ཚོའི་གྲས་ནས་ཨ་ཛོབ་སི་ཏཱལ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་རྣམས་ཡང་ཚུད་ཡོད། ང་ཚོས་མུ་མཐུད་དུ་ཨུ་རུ་སུའི་འཛིན་བཟུང་འོག་ལ་ཡོད་པའི་མི་རྣམས་ཕྱིར་ཕ་ཡུལ་ལ་ཁྲིད་རྒྱུ་འབད་བརྩོན་བྱེད་རྒྱུ་ཡིན། ཡང་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཡུ་ཀེ་རེན་གྱི་བཀག་ཉར་འོག་ལ་ཡོད་པའི་ཨུ་རུ་སུའི་བཙོན་པ་106་གློད་གྲོལ་ཐོབ་ཡོད་ཅེས་བརྗོད་ཡོད་པ་རེད། བཙོན་པ་བརྗེ་རེས་བྱེད་རྒྱུ་ནི་ཨུ་རུ་སུ་དང་ཡུ་ཀེ་རེན་དབར་ཆེས་དཀོན་པའི་མཐུན་ལམ་དང་མཉམ་ལས་བྱེད་ས་ཞིག་ཡིན་འདུག་ཡང་ཨུ་རུ་སུས་ཟེར་ན། ཡུ་ཀེ་རེན་གྱི་ས་ཆ་ཁ་ཤས་ལ་རྒོལ་རྡུང་བཏང་པའི་སྐབས་ལ། ས་ཆ་ཁག་ཅིག་ནས་དམག་འཐབ་རླངས་འཁོར་མང་པོ་དང་། ས་ཆ་གཅིག་ནས་ཨ་མི་རི་ཀས་བཟོས་པའི་མེ་སྒྱོགས་མ་ལག་འཕྲུལ་ཆས་ཤིག་རྩ་མེད་བཟོས་པ་བཤད་འདུག་དམག་འཁྲུག་ཡུན་རིང་ནས་བྱུང་ཡུལ་ཡུ་ཀེ་རེན་གྱི་ཤར་ཕྱོགས་གྲོང་ཁྱེར་བག་མུད་ཀྱི་མཐའ་འཁོར་ལ་ཡོད་པའི་ཡུ་ཀེ་རེན་གྱི་དམག་ཡོད་སར་ཨུ་རུ་སུས་རྒོལ་རྡུང་གཏོང་གི་འདུག་ཅེས་ཡུ་ཀེ་རེན་གཞུང་གིས་བརྗོད་འདུག་དགྲ་བོས་བག་མུད་ནང་ལ་སི་རི་ཡར་ལག་བསྟར་བྱས་པ་ས་ཚ་པོའི་སྟེང་གི་ཐབས་ཇུས་ཟེར་བ་བེད་སྤྱོད་བཏང་སྟེ། ཁང་པ་དང་དམག་མི་ཡོད་སར་མཁའ་ཐོག་ནས་རྒོལ་རྡུང་དང་མེ་སྒྱོགས་འཕེན་གྱི་འདུག་ཅེས་ཡུ་ཀེ་རེན་གྱི་ས་ཐོག་གི་དམག་སྤྱི་ཨོ་ལེག་ཟན་ཌར་གྱིས་བརྗོད་འདུག་ཡང་ཡུ་ཀེ་རེན་གྱི་གནམ་དམག་ཚན་པས་མེ་ཤུགས་འཕུར་མདའ་འཕེན་པ་དང་མེ་སྒྱོགས་དམག་དཔུང་གིས་ཨུ་རུ་སུའི་དམག་མི་སྡོད་ས་དང་གོ་མཛོད་ཁང་སོགས་ལ་རྒོལ་རྡུང་བཏང་ཡོད་འདུག་ད་དུང་གཟའ་མིག་དམར་ཉིན་མོར་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་བཏོན་པའི་བརྙན་པར་ལ་གཞིགས་ན། རྒྱལ་སྲུང་བློན་ཆེན་སེར་གི་ཤོ་གུ་ཡིས་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་མངགས་པའི་མཚོན་ཆ་རྣམས་གྲུབ་ཚར་བར་ལྟ་རྟོག་བྱེད་བཞིན་ཡོད་པ་རེད། རྒྱལ་ས་མོ་སི་ཀོའི་ལྷོ་ཕྱོགས་སུ་ཡོད་པའི་ཐུ་ལ་མངའ་ཁུལ་གྱི་དམག་སྒར་བཟོ་གྲྭར་མེ་ཤུགས་འཕུར་མདའ་དང་ལྕགས་ཁྲབ་འཁོར་ལོ་འགོག་བྱེད་ཀྱི་མ་ལག་ལ་མཁོ་བའི་མཚོན་ཆ་རྣམས་བསྟན་ཡོད་རེད་ཅེས་གཞུང་འབྲེལ་གསལ་བསྒྲགས་ནང་ལ་བཀོད་འདུག་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་ལ་དབང་བའི་ཡུ་ཀེ་རེན་གྱི་དམག་འཁྲུག་སྐོར་གསང་བའི་ཡིག་ཆ་ཉེ་བའི་བདུན་ཕྲག་ཁ་ཤས་ནང་ལ་དྲ་རྒྱའི་སྟེང་ལ་ཕྱིར་གྱར་བྱུང་ཡོད་པའི་སྐོར་ལ། སྐུ་ཞབས་བྷའི་ཌེན་འཛིན་སྐྱོང་གི་རྒྱབ་ཏུ་མི་སུ་ཡོད་མེད་ཤེས་ཀྱི་མེད་ཅེས་ལན་འདེབས་གནང་ཡོད་པ་རེད། གསང་བའི་ཡིག་ཆ་དེ་ཚོའི་ནང་ལ་ནུབ་ཕྱོགས་ཀྱི་དམིགས་བསལ་དམག་མི་གྲངས་ཀ་ཉུང་ཉུང་ཞིག་ཡུ་ཀེ་རེན་ནང་ཡོད་པ་གསལ་སྟོན་བྱས་ཡོད་པ་རེད། དེ་ནི་ཨུ་རུ་སུར་མཚོན་ན་གནས་ཚུལ་ཚོར་སྣང་སྐྱེན་པོ་ཆགས་ཡོད་པ་རེད། ཡིག་ཆ་གཞན་ཞིག་གི་ནང་ལ་ཡུ་ཀེ་རེན་གྱི་མཁའ་ལམ་སྲུང་སྐྱོབ་གནད་འགག་ཅན་རྒྱུན་སྐྱོང་བྱེད་རྒྱུར་མེ་ཤུགས་འཕུར་མདའ་རིགས་ངེས་པར་དུ་དགོས་པ་ཞིག་མ་འདང་བའི་རྐྱེན་གྱིས་དཀའ་ངལ་འཕྲད་སྲིད་པ་དབྱེ་ཞིབ་བྱས་ཡོད་པ་རེད། ཡང་བདུན་ཕྲག་འདིར་ཡུ་ཀེ་རེན་གྱི་དམག་འཁྲུག་གི་གནད་དོན་སྐོར་ལ་རྒྱ་གར་གཞུང་གིས་དོ་སྣང་མང་ཙམ་གནང་དགོས་པ་གསུངས་ཡོད་པ་དང་། ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་གཞོན་པ་རྒྱ་གར་ལ་སྐོར་སྐྱོད་གནང་ཡོད་པ་རེད། ཡུ་ཀེ་རེན་ཕྱོགས་ནས་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་སོགས་འགོ་ཁྲིད་རྣམས་རྒྱལ་ས་ཀིབ་རུ་མགྲོན་འབོད་གནང་ཡོད་པ་རེད། ཡུ་ཀེ་རེན་གྱི་ཕྱི་སྲིད་བློན་ཆེན་གཞོན་པ་ཨི་མི་ནི་ཛ་པ་རོ་ཝ་རྒྱ་གར་ལ་ཉིན་བཞིའི་རིང་ལ་སྐོར་སྐྱོད་ལ་ཕེབས་འདུག India's involvement as a leader in the ཁོང་གི་སྤྱི་ཚོགས་དྲ་རྒྱ་ཊུའི་ཊར་གྱི་སྟེང་ལ་སྐྱེས་བུ་དམ་པ་དང་བླ་མ་སོགས་མང་པོ་འཁྲུངས་སའི་རྒྱ་གར་དུ་འབྱོར་བར་དགའ་པོ་བྱུང་། རྒྱ་གར་ནི་དེ་རིང་ཁ་སང་འཛམ་གླིང་ནང་ལ་རྒྱལ་སྤྱིའི་དགེ་རྒན་བྱེད་འདོད་ཡོད་རེད། ང་ཚོའི་གནས་སྟངས་ནི་ཁ་གསལ་པོ་ཡིན་པས་བཙན་ཤེད་བྱེད་མཁན་ཞིག་གིས་ཉམ་ཆུང་ཞིག་ལ་ཐུབ་ཚོད་གཏོང་གི་ཡོད་རེད། ཡུ་ཀེ་རེན་ལ་རྒྱབ་སྐྱོར་བྱེད་རྒྱུ་ནི་རྒྱལ་སྤྱིའི་དགེ་རྒན་ཞིག་གི་འདེམས་ཀ་ཡང་དག་པ་ཞིག་ཆགས་ཀྱི་ཡོད་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཡང་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་རན་ཡུལ་གྱི་ནང་ལ་གཟིགས་སྐོར་དུ་ཕེབས་ཏེ། ཨ་རན་གྱི་ས་གནས་ཡུལ་མི་རྣམས་དང་དབྱིན་ཇིའི་དབང་འཛིན་འོག་ཡོད་པའི་བྱང་ཕྱོགས་ཨ་རན་གྱི་དབར་ལ་དཀའ་ངལ་ཆེན་པོ་ཞིག་བྱུང་བ་དེ་མཇུག་སྒྲིལ་བྱེད་རྒྱུར་1998་ཀྱི་ལོ་ལ་ཞི་བའི་གྲོས་མཐུན་ཞིག་བཞག་པ་འདིའི་སྐོར་ལ་དབུ་ཁྲིད་ཚོ་དང་མཉམ་དུ་བཀའ་མོལ་གནང་རྒྱུ་ཡིན་པ་རེད། འོན་ཀྱང་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྐྱེན་གྱིས་གྲོས་མཐུན་འདིའི་ཐོག་ལ་དཀའ་རྙོག་ཞིག་ཀྱང་འཕྲད་ཀྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་སྒྲིག་བྱས་པ་དེ་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨའི་ལན་ཡུལ་གྱི་ནང་ལ་ལོ་ངོ་30་ཙམ་སོང་བའི་དྲག་པོའི་འཐབ་འཁྲུག་ཞིག་མཇུག་སྒྲིལ་བྱེད་པའི་ཞི་བའི་གྲོས་མཐུན་དེ་བཞག་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩིའི་ཆེད་དུ་ཨའི་ལན་ཡུལ་གྱི་གྲོང་ཁྱེར་བེ་ལ་ཧྥ་སི་ལ་ཕེབས་ཐོན་གནང་བའི་སྐབས། གསར་འགོད་པའི་བཀའ་འདྲིར་སྲིད་འཛིན་ཇོ་བྷའི་ཌེན་གྱིས། ཨའི་ལན་གྱི་འཐབ་འཁྲུག་དཀའ་རྙོག་འདིའི་ནང་ལ་འབྲེལ་གཏོགས་ཕྱོགས་ཚང་མའི་བསམ་ཚུལ་ལ་གསན་འཇོག་གནང་རྒྱུ་ཡིན་པ་ལས། ཕྱོགས་སུ་ཞིག་གི་ཐོག་ལ་གནོན་ཤུགས་སྤྲོད་འཆར་མེད་ཅེས་གསལ་བཤད་གནང་ཡོད་པ་རེད། ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་འདི་ནི་ཨའི་ལན་གྱི་གནད་དོན་འདིའི་ཐོག་ལ་སྲིད་དོན་གྱི་འགལ་ཟླའི་འཐབ་རྩོད་དང་ཆབ་སྲིད་ལྡོག་ཕྱོགས་པ་ཚོས་སྐབས་རེ་དྲག་རྒོལ་བྱས་པ་སོགས་ཀྱི་རྐྱེན་གྱིས་ལོ་ངོ་25འི་སྔོན་དུ་Good Fridayའམ་རེས་གཟའ་པ་སངས་བཟང་བའི་གྲོས་མཐུན་ཞེས་འབོད་པའི་ཞི་བའི་མཐུན་གྲོས་དེ་སོར་གནས་དོན་འཁྱོལ་ཡོང་མིན་གྱི་ཐད་ལ་དཀའ་ཚེགས་ཆེ་བའི་དུས་སྐབས་ཤིག་ནང་ཕེབས་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་འདིའི་སྔ་ནུབ་ཏུ་རེས་གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་ལན་ཌན་ཌེ་རི་གི་ནང་ལ་ཞི་བའི་གྲོས་མཐུན་འདི་ལ་ངོ་རྒོལ་བ་ཚོས་བདེ་འཇགས་ཉེན་རྟོག་པའི་རླངས་འཁོར་ལ་འབར་རྫས་ཀྱི་གཏོར་རྒོལ་བྱས་པ་སོགས་ཀྱི་དྲག་ཟིང་གི་གནས་ཚུལ་ཆེན་པོ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་དོན་བདེ་སྲུང་ལྷན་ཁང་གི་མགྲིན་ཚབ་པ་ཇོན་ཁེར་པི་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱུན་རིང་ནས་ཞི་བའི་གྲོས་མཐུན་འདི་ལ་རྒྱབ་སྐྱོར་གནང་ཡོད་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་ཉིན་ཤས་ཀྱི་དུས་རིང་ལ་དྲག་ཟིང་གི་གནས་ཚུལ་བྱུང་ཡོད་ཀྱང་། བྱང་ཕྱོགས་ཨ་ཡར་ལན་གྱི་བདེ་སྲུང་དམག་མིས་བདེ་འཇགས་སླར་གསོ་གནང་ཐུབ་ཡོད་རེད། ཞི་བའི་མཐུན་གྲོས་འདི་ཡིས་བྱང་ཕྱོགས་ཨ་ཡར་ལན་མི་མང་གི་ཚོར་བའི་ནང་ལ་འགྱུར་བའི་གྲུབ་འབྲས་བཟང་པོ་བྱུང་ཡོད་རེད། ཉེ་ཆར་དྲག་ཟིང་གི་གནས་ཚུལ་དེ་དག་བྱུང་བར་ལྟོས་མེད་ཀྱིས། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་དབྱིན་ཇིའི་སྲིད་བློན་རི་ཤི་སུ་ནག་གིས་སྲིད་འཛིན་ཇོ་བྷའི་ཌེན་ལ་ཕེབས་བསུ་གནང་སྟེ། 1998ཀྱི་ལོ་ལ་ཞི་བའི་མཐུན་གྲོས་འདིའི་ལོ་ངོ་25འཁོར་བའི་དུས་དྲན་སྲུང་བརྩི་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་བིལ་ཀིན་ཊོན་གྱིས་འགན་འཁུར་ཆེ་བཞེས་ཀྱི་ཐོག་ནས་གྲོས་མཐུན་འདི་ལ་རྒྱབ་སྐྱོར་གནང་ཡོད་པ་རེད། འོན་ཀྱང་ཞི་བའི་གྲོས་མཐུན་འདིའི་ཆ་ཤས་གལ་ཆེན་ཏེ། ཨ་ཡར་ལན་གྱི་ཤོག་ཁག་གཉིས་ཀྱི་དབར་ལ་སྲིད་དབང་མཉམ་སྤྱོད་ཀྱི་ཆ་རྐྱེན་དེ་ལ། དབྱིན་ཡུལ་ལ་དགའ་ཞེན་ཅན་གྱི་ཤོག་ཁག་གིས་མོས་མཐུན་བྱེད་ཀྱི་མེད་པའི་རྐྱེན་གྱིས། སྲིད་དོན་གྱི་ཚོར་སྐྱེན་ཆེ་བའི་གནས་སྟངས་ཤིག་གི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟིགས་སྐོར་དེ་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་ཁྱིམ་ཚང་གི་མི་རྒྱུད་ཨ་ཡར་ལན་ནས་ཡིན་པ་དང་། ཁོང་གིས་ཉི་མ་གསུམ་གྱི་རིང་ལ་ལྷོ་ཕྱོགས་ཨ་ཡར་ལན་གྱི་ནང་ལ་ཁོང་རང་གི་ཁྱིམ་ཚང་གི་མེས་པོ་རྣམས་ཀྱི་བཞུགས་གནས་ཁག་ཏུ་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་ནི་ལོ་ངོ་10ལྷག་ཙམ་གྱི་རྗེས་སུ་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་བྱང་ཕྱོགས་ཨ་ཡར་ལན་གྱི་ནང་ལ་གཟིགས་སྐོར་གནང་མཁན་ཐོག་མ་དེ་ཡིན་པ་རེད། དེ་ལྟར་ན་ཡང་སྲིད་འཛིན་ཇོ་བྷའི་ཌེན་གྱི་གཟིགས་སྐོར་དེའི་དམིགས་ཡུལ་གཙོ་བོ་དེ་ནི་ཨ་ཡར་ལན་གྱི་གནད་དོན་དང་འབྲེལ་ཡོད་སྲིད་དོན་ཚོགས་པ་ཁག་ལྔའི་སྐུ་ཚབ་ཚོ་དང་མཇལ་འཕྲད་གནང་སྟེ། ཞི་བའི་གྲོས་མཐུན་དེ་སླར་གསོ་རྒྱུན་གནས་ཡོང་ཐབས་སུ་འབད་བརྩོན་གནང་ཡོད་པ་རེད། དེ་ཡང་ལོ་ངོ་30འི་སྔོན་དུ་དབྱིན་ཇིའི་ཆ་ཤས་སུ་གནས་རྒྱུར་འདོད་མོས་བྱེད་མཁན་གཅིག་སྒྲིལ་མཐུན་ཕྱོགས་ཚོགས་པ་ཁག་དང་། ཡང་ཨ་ཡར་ལན་དང་མཉམ་དུ་གཅིག་སྒྲིལ་བྱ་འདོད་ཡོད་པའི་རྒྱལ་ཞེན་རིང་ལུགས་ཤོག་ཁག་གཉིས་ཀྱི་དབར་ལ། 1998ཀྱི་ཕྱི་ཟླ་4པའི་ཚེས་10འི་ཉིན་མོ་ཞི་བའི་གྲོས་མཐུན་ཞིག་བྱུང་བ་ནས་བཟུང་། བྱང་ཕྱོགས་ཨ་ཡར་ལན་གྱི་ནང་ལ་ཡུལ་མིའི་འཚོ་བའི་ནང་ལ་བཟང་ཕྱོགས་ཀྱི་འགྱུར་ལྡོག་ཆེན་པོ་བྱུང་ཡོད་པ་རེད། ཨ་མི་རི་ཀས་བར་འདུམ་གནང་བ་དང་། དེ་བཞིན་དབྱིན་ཇི་དང་ཨ་ཡར་ལན་གཞུང་གཉིས་ཀྱིས་མོས་མཐུན་གཏན་འབེབས་གནང་བའི་ཞི་བའི་གྲོས་མཐུན་དེ་ཡིས། ལོ་ངོ་30ལྷག་ཙམ་སོང་བའི་ཆོས་ལུགས་འཐེན་འཁྱེར་གྱི་དྲག་འཐབ་ཟིང་འཁྲུག་གི་གནས་སྟངས་ཚབས་ཆེ་ཞིག་མཚམས་འཇོག་གནང་ཐུབ་ཡོད་ཀྱང་། ལོ་ངོ་25ཙམ་གྱི་རྗེས་སུ་ད་ཆ་དབྱིན་ཇིས་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་བྱས་པའི་རྐྱེན་གྱིས་ཚོང་འབྲེལ་དང་མི་འབོར་གནས་སྤོ་སོགས་ཀྱི་རྒྱུ་མཚན་ཁག་ལ་བརྟེན་ནས་སླར་ཡང་སྲིད་དོན་གྱི་གནས་སྟངས་བརྟན་ལྷིང་མེད་པ་དང་དྲག་ཟིང་གི་གནས་ཚུལ་ཇེ་མང་དུ་སོང་བའི་དུས་སྐབས་ཤིག་གི་ནང་ལ་ད་རེས་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟིགས་སྐོར་དེ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཉེ་ཆར་ཨ་མི་རི་ཀའི་གཞུང་གི་རྒྱལ་སྲུང་ལྷན་ཁང་གི་གསང་བའི་ཡིག་ཆ་ཁག་ཅིག་སྤྱི་ཚོགས་དྲ་ལམ་ཁག་གི་ཐོག་ལ་ཐོན་ཡོད་ཀྱང་། དྲ་ལམ་གྱི་ཐོག་ལ་ཐོན་པའི་གནས་ཚུལ་དེ་དག་ཨ་རིའི་གཞུང་གི་ཡིག་ཆ་ངོ་མ་ཡིན་མིན་དང་། འདིའི་ཐོག་ལ་ཨ་རིའི་གཞུང་གིས་ཀྱང་དྲི་ཞིབ་ཅིག་གནང་གི་ཡོད་པའི་སྐོར་ལ་ཚེ་བརྟན་དབང་ཕྱུག་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་རིའི་བདེ་སྲུང་ལྷན་ཁང་གི་གསང་བའི་ཡིག་ཆ་ཁག་ཅིག་ཉེ་དུས་སྤྱི་ཚོགས་དྲ་ལམ་ཐོག་ཐོན་ཡོད་པ་དང་། དྲ་ལམ་ཐོག་ཐོན་པའི་ཡིག་ཆ་དེ་ཚོ་ཚང་མ་ཨ་མི་རི་ཀའི་གཞུང་གི་གསང་བའི་ཡིག་ཆ་ངོ་མ་ཡིན་མིན་ད་དུང་གསལ་པོ་ཆགས་མེད་རུང་། ཨ་རིའི་གཞུང་གིས་གནས་ཚུལ་དེ་ལ་དོ་སྣང་ཧ་ཅང་ཆེན་པོའི་ངང་ནས་རྩད་ཞིབ་བྱེད་འགོ་ཚུགས་འདུག། We're taking this very, very seriously. There is, སྲིད་འཛིན་ཕོ་བྲང་དཀར་པོའི་གསར་འགོད་ལྷན་ཚོགས་ཤིག་གི་ཐོག་མགྲིན་ཚབ་པ་ཇོན་ཁར་པི་ཡིས། ང་ཚོས་གནད་དོན་དེ་ལ་དོ་སྣང་ཆེན་པོའི་ངང་ནས་ཞིབ་བཤེར་བྱེད་བཞིན་ཡོད། ཡིག་ཆ་དེ་ཚོ་དྲ་ལམ་ཐོག་གང་བྱུང་གིས་བཀྲམ་ཡག་མ་རེད། གནས་ཚུལ་དེ་ག་འདྲ་བྱུང་ཡོད་མིན་རྩད་གཅོད་བྱེད་རྒྱུ་ཡིན་ཅེས་བརྗོད་འདུག། The extent of what happened here, we'll obviously take those. དྲ་ལམ་ཐོག་ཕྱི་གྱར་བྱུང་བའི་ཡིག་ཆ་དེ་ཚོའི་ནང་གི་མང་ཤོས་ནི་ཡུཀ་རེན་དམག་འཁྲུག་སྐོར་ཡིན་འདུག་པ་སྟེ། དམག་འཁྲུག་ནང་ར་ཤི་ཡའི་དམག་དཔུང་གི་གནས་སྟངས་ཨ་རིའི་ངོས་ནས་ཚོད་དཔག་ག་འདྲ་བྱེད་ཀྱི་ཡོད་མིན་དང་། ཡང་ད་ལྟའི་ཡུཀ་རེན་གྱི་དམག་གི་སྟོབས་ཤུགས་དེ་ག་འདྲ་ཡོད་མིན་སོགས་སྐོར་གྱི་གལ་ཆེའི་གནས་ཚུལ་མང་པོ་ཞིག་འཁོད་ཡོད་པས་མ་ཟད། ཡང་ཨ་མི་རི་ཀའི་མཐུན་གྲོགས་ཀྱི་རྒྱལ་ཁབ་ཚོས་དམག་འཁྲུག་དེའི་ནང་རོགས་རམ་ག་འདྲ་ཞིག་བྱེད་ཀྱི་ཡོད་མིན་སོགས་སྐོར་ལ་ཡང་གནས་ཚུལ་འཁོད་ཡོད་འདུག། རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཡིག་ཆ་དེ་ཚོའི་ནང་ཁག་ཅིག་ཨ་མི་རི་ཀའི་གཞུང་གི་ཡིག་ཆའི་མ་ཡིག་གི་ཐོག་ལ་ནང་དོན་རྫུན་མ་བཟོས་ཡོད་པས། ཕྱི་གྱར་བྱུང་བའི་ཡིག་ཆ་དེ་ཚོའི་ནང་ནས་གང་ཙམ་ངོ་མ་ཡིན་པ་དང་གང་ཙམ་རྫུན་མ་ཡིན་པ་ད་ལྟ་གསལ་པོ་མི་འདུག། དེའི་སྔོན་སྤྱི་ལོ་2013ལོར་ཨ་མི་རི་ཀའི་གཞུང་གི་གསང་བའི་ཡིག་ཆ་འབུམ་7ཙམ་ཕྱི་ལ་ཤོར་བའི་གནས་ཚུལ་བྱུང་མྱོང་ཡོད་པ་དང་། ད་རེས་ཀྱི་གསང་བའི་གནས་ཚུལ་ཕྱི་ཤོར་བྱས་པ་དེ་ནི་ཡུཀ་རེན་གྱི་དམག་འཁྲུག་བརྒྱབ་བཞིན་པའི་སྐབས་དེར་བྱུང་བ་ཞིག་ཡིན་པས། གནས་ཚུལ་དེས་ཨ་མི་རི་ཀ་དང་མཐུན་གྲོགས་རྒྱལ་ཁབ་ཁག་ལ་གནོད་སྐྱོན་དམིགས་བསལ་གྱིས་ཆེ་བ་ཞིག་ཡོང་རྒྱུ་ཡིན་པ་ཉམས་ཞིབ་པ་ཚོས་བརྗོད་འདུག། ཨ་རིའི་གཞུང་གི་འབྲེལ་ཡོད་མི་སྣ་གསུམ་གྱིས་རོའི་ཊར་གསར་འགྱུར་ལས་ཁང་ལ་ངོ་སྤྲོད་བྱས་པར་གཞིགས་ན། ཡིག་ཆ་དེའི་རིགས་ཟླ་བ་སྔོན་མ་ནས་འགོ་བཙུགས་ཏེ་སྤྱི་ཚོགས་དྲ་ལམ་ཐོག་ཐོན་འགོ་ཚུགས་མ་ཐག་ཨ་རིའི་གཞུང་གི་གསང་བའི་ཡིག་ཆ་དེ་ཚོ་ག་འདྲ་བྱས་ནས་ཕྱི་གྱར་བྱུང་ཡོད་མེད་ཐད་ལ་དབུས་ཞིབ་དཔྱོད་ལྷན་ཁང་གིས་རྩད་ཞིབ་བྱེད་འགོ་ཚུགས་ཡོད་རེད་ཅེས་གསུངས་འདུག། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།